ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། འདས་པའི་གཟའ་འཁོར་ཁ་ཤས་ནང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཁྱབ་ཁོངས་འོག་ཡོད་པའི་རྒྱལ་ཁབ་གྷི་རིས་གཙོ་བོར་གྱུར་པའི་སི་པེན་སོགས་ཀྱི་གཞུང་གྲོན་ཡོང་སྒོ་དང་འགབ་མ་ཐུབ་པའི་དབང་གིས་དཔལ་འབྱོར་དཀའ་རྙོག་འཕྲད། དཔལ་འབྱོར་དཀའ་རྙོག་དེ་ཡིས་འཛམ་གླིང་གི་མ་རྐང་ཁྲོམ་རའི་ནང་འཕར་ཆག་ཆེན་པོ་ཅིག་བྱུང་བྱས་ཚང་མ་འཇིགས་སྣང་ལངས། དེ་མ་ཟད་ཡུ་རོབ་ཀྱི་ཐུན་མོང་གི་དངུལ་ལོར་ཡུ་རོ་གི་འཛའ་ཐང་ད་ཆ་གནས་མིན་སོགས་ཀྱི་ཐོག་ལ་བློ་འཚབ་ཆེན་པོ་ལངས་ཡོད་པས། དོ་དགོང་གི་དཔྱད་ཞིབ་ནང་གནད་དོན་དེའི་ཐོག་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་གཟིགས་ཞིབ་ཞིག་ཞུ་གི་ཡིན། ཡུ་རོབ་ཀྱི་གླིང་ཆེན་ནང་ཡུ་རོབ་ཀྱི་རྒྱལ་ཁབ་ཕན་ཚུན་བར་དམག་འཁྲུག་མི་ཡོང་བ་དང་། གཙོ་བོ་ཁོང་ཚོའི་དཔལ་འབྱོར་སྟོབས་ཤུགས་དང་ལྡན་པ་ཡོང་ཕྱིར་ལོ་17་ཙམ་གོང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་སྒྲིག་འཛུགས་དེ་བཙུགས་ཡོད་པ་དང་། ད་ཆ་ལོ་17་ཙམ་གྱི་རྗེས་ལ། མཐུན་ཚོགས་དེའི་སྒྲིག་འཛུགས་གནས་མིན་དང་ཐུན་མོང་གི་དངུལ་ལོར་ཡུ་རོ་གནས་མིན་སོགས་ཀྱི་ཐོག་ལ་ད་ཆ་དངངས་འཚབ་ཆེན་པོ་ཅིག་བསླངས་པའི་གནས་སྟངས་ཅིག་ཆགས་འདུག་ཚེ་བརྟན་དབང་ཕྱུག་ལགས། ཡུ་རོབ་ནང་གི་གནས་སྟངས་འདི་ག་འདྲས་ཆགས་ཡོད་རེད། ག་འདྲས་བྱུང་བ་རེད། ད་ལྟ་ཁྱེད་རང་གསུངས་ནང་བཞིན་བྱས་བྱས་ད་ལྟའི་དཀའ་ངལ་རང་འཕྲད་ཡ་རེད་དེ། གཙོ་བོ་དེ་དཔལ་འབྱོར་སྒང་ནས་དཀའ་ངལ་འཕྲད་པ་རེད། ཡུ་རོབ་ཀྱི་ད་རྒྱལ་ཁབ་དེ་ཚོ་མང་པོ་ཅིག་ཡིན་ན་ལོ་ད་གང་ལྟར་ཅིག་གི་བཅུ་ཕྲག་ཁ་ཤས་ཅིག་གོང་ནས་ཡིན་ན་ཁོ་ཚོས་འཛམ་བུ་གླིང་ནང་ལོགས་ཕལ་ཆེར་ག་ཚོད་ར་ཅིག་རྒྱལ་ཁབ་ཀྱི་གཞུང་གི་བཙུགས་སྟངས་དེ་གསར་པ་ཅིག་ག་རེ་བཙུགས་ཡོད་རེད་ཟེར་ན། སྤྱིར་བཏང་མི་མང་ལ་ཡ་ད་རྒན་ཡོལ་གྱི་རྒན་ཕོགས་ཆེན་པོ་སྤྲད་ཡ་དང་། ཨ་ནི་དོ་པ་སྨན་བཅོས་ཀྱི་འཕྲོད་བསྟེན་ཚང་མ་ལོག་གི་གཞུང་གིས་སྐྱོང་ཡ་སོགས་པའི་གང་ལྟར་འདི་གི་ལམ་ལུགས་གསར་པ་ཞིག་བཙུགས། ལམ་ལུགས་བཙུགས་བྱས་ཡིན་ན་ད་སྔ་མོ་རང་དུ་ཨོ་ཙམ་བྱུང་བ་དེ་ལས་ཡིན་ནའི་ལམ་ལུགས་དེ་རྒྱལ་ཁབ་ཁ་ཤས་ནང་ཨོ་ཙམ་ཡོང་གི་རེད། ཡིན་ནའི་ལས་རྒྱལ་ཁབ་ཁ་ཤས་ཡིན་ཡུ་རོབ་ནང་དཔེར་ན་ཆ་བཞག་ན་གྷི་རིས་དང་སི་པེན་དང་ད་ག་ནང་བཞིན་ཕོར་ཅུ་གལ་སོགས་པའི་ནང་ལོགས་ལ་ཡ་ད་ཚུར་ཡོང་འབབ་ཞེ་དྲག་མེད་དུས་ཙམ་པ་ད་མི་གང་ག་ལོག་གི་རྒན་ཕོགས་ཆེན་པོ་དང་། ཨ་ནི་སྨན་བཅོས་འགྲོ་སོང་དེ་ཚོ་ཆེན་པོ་ཞེ་པོ་བཏང་དུས་གཞུང་ལ་ཡ་ད་འགྲོ་སོང་དེ་ཆེན་པོ་ཞེ་པོ་བྱས་ཡོང་འབབ་ཞེ་དྲག་མེད་དུས་ཙམ་པ་ཡིན་ན་ད་འགྲོ་གྲོན་ཁ་མ་ཐུབ་བྱས་བྱས། ད་གིན་ཁྱེད་རང་གསུངས་ནང་བཞིན་ཡིན་ན་ཡུ་རོབ་ཀྱི་མཉམ་འབྲེལ་མཐུན་ཚོགས་བཙུགས་པའི་རྗེས་ལ་ཡིན་ན་ད་སྤྱི་ལོ་2001་སོགས་ནས་འགོ་བཙུགས་བྱས་ཡིན་ན་རྒྱལ་ཁབ་དེའི་ནང་ལོགས་ཀྱི་ཡོད་པའི་ད་རྒྱལ་ཁབ་མང་ཆེ་ཅིག་ཡིན་ན་དངུལ་ཡུ་རོ་ཟེར་མཁན་དེ་དངུལ་འགྲོ་སོང་བཏང་ཡག་དངུལ་དེ་ཁོང་ཚོས་གཅིག་གྱུར་བཟོས་པ་རེད། ད་གཅིག་གྱུར་བཟོ་དུས་ཙམ་པ་ད་དེའི་ནང་ལོགས་རྒྱལ་ཁབ་ཅིག་གྷི་རིས་ཆེན་པོ་ཞེ་དྲག་མེད་པ་ཡིན་ནའི་ལས་གྷི་རིས་ལ་དཔལ་འབྱོར་དཀའ་ངལ་དང་བུ་ལོན་སྤྲད་མ་ཐུབ་དང་དེ་འདྲའི་དཀའ་ངལ་འཕྲད་དུས་ཡུ་རོ་ས་ཁོ་རང་གི་ད་རྒྱལ་ཁབ་སྟོབས་ནག་འདི་གས་དེ་བེད་སྤྱོད་གཏོང་གི་ཡོད་རེད། རྒྱལ་ཁབ་གལ་ཆེན་པོ་འདི་ད་འཇར་མ་ནི་དང་ཧྥ་རན་སི་དང་འདི་ཚོ་བེད་སྤྱོད་གཏོང་གི་ཡོད་རེད། འདི་ཚོའི་ཨ་ནི་ག་རེ་དངུལ་གྱི་ད་ག་ཚོད་རེད་འཛའ་ཐང་དང་དེ་ཚོ་ཁོ་རང་ལ་ཡ་སྐྱོན་བྱེད་དུས་ཨ་ནི་འདི་འཛམ་བུ་གླིང་ཁོ་རང་ལ་ཡ་ཤུགས་རྐྱེན་ཐེབས་བྱས་ད་དཀའ་ངལ་དེ་ཡིན་ན་དཔལ་འབྱོར་ནས་བྱུང་བ་དེ་ལས་ཡིན་ན་ལས་ད་དཀའ་ངལ་དེ་དཔལ་འབྱོར་ནས་ག་ཚོད་རེད། འདུ་ཤུགས་ཆེར་ཕྱིན་བྱས་ཡིན་ན་ཡུ་རོབ་ས་ཁོ་ཡུ་རོ་པིན་གྱི་ཨ་ནི་འདི་ཕ་གིའི་ད་ག་ཚོད་རེད་མཉམ་འབྲེལ་མཐུན་ཚོགས་བཙུགས་ཡག་དང་པོ་དམིགས་ཡུལ་ཁོ་ར་ད་གིན་ཁྱེད་རང་གསུངས་ནང་བཞིན་ཅིག་དམག་འཁྲུག་འགོག་ཡག་དང་མི་རིགས་འཐེན་འཁྱེར་འགོག་ཡག་དང་འདི་འདྲས་མང་པོ་ཅིག་གི་དང་པོ་ཡིན་ན་ཆབ་སྲིད་དམིགས་ཡུལ་མང་པོ་བྱས་རྗེས་ལ་ཡིན་ན་ད་དཔལ་འབྱོར་དམིགས་ཡུལ་མང་པོ་བྱས་བཙུགས་རྒྱུ་སོང་ཙང་ད་གང་ལྟར་དཔལ་འབྱོར་གྱི་དཀའ་ངལ་འདི་ནས་ཡིན་ན་ག་ལེ་ག་ལེ་བྱས་བྱས་ཡིན་ན་ད་ཁོང་ཚོ་ཆབ་སྲིད་དང་སྤྱི་ཚོགས་དཀའ་ངལ་དེ་ཆགས་འགྲོ་གི་ཡོད་ས་རེད། འདི་སྲིད་དོན་མཉམ་འབྲེལ་མཐུན་ཚོགས་དེའི་སྒྲིག་འཛུགས་འོག་ལ་རྒྱལ་ཁབ་ཅིག་གིས་སོ་སོའི་དཔལ་འབྱོར་གྱི་དོན་དག་དེ་གའི་ཡག་པོ་བྱས་བྱས་མ་བྱས་པ་ཡིན་ན་ཚགས་ཚུད་པོ་ཡོད་པའི་རྒྱལ་ཁབ་གཞན་ཕུང་རྒྱུ་ཡོད་པའི་རང་བཞིན་ཅིག་ཡོད་པ་མངོན་གྱི་ཡོད་པ་འདྲ་པོ་ཞིག་འདུག་ཨང་། ད་དབང་ཕྱུག་ལགས་ཀྱིས་ད་ལྟ་ཅིག་གོ་ལ་གཅིག་གྱུར་གྱི་འཕེལ་ཤུགས་ཆེན་པོ་ཆགས། དེ་དང་ཆབས་ཅིག་འཛམ་གླིང་ནང་སྲིད་དབང་གི་སྟོབས་ཤུགས་ཀྱི་ས་ཚད་དེ་གའི་འཕོ་འགྱུར་འགྲོ་བའི་སྐབས་ལ་ཡུ་རོབ་པ་ཚོས་སོ་སོའི་རང་ཕྱོགས་དེ་བརྟན་པོ་གནས་པ་མ་ཟད་ཅིག་སྟོབས་ཤུགས་མ་ཉམས་གོང་འཕེལ་ཡོང་བའི་ཆེད་བཙུགས་པའི་སྒྲིག་འཛུགས་འདི་འགྲོ་བ་མིའི་ལོ་རྒྱུས་ཀྱི་འཕེལ་འགྲོས་དང་ཁོ་ཚོའི་དགེ་མཚན་ཐོག་ལ་དབང་ཕྱུག་ལགས་ག་འདྲ་གཟིགས་ཀྱི་འདུག་གས། ད་དེ་ཡིན་ན་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འདི་གཅིག་རྒྱ་ཆེ་ས་ནས་བསམ་བཏང་ན་ཧོབ་ཏེ་ག་བལྟས་ན་ཡུ་རོབ་ནང་ལོགས་ཡོད་པའི་ད་རྒྱལ་ཁབ་20་ཙམ་དེ་རིང་གི་རུག་རུག་བྱས་བྱས་ཁོ་རང་ཚོའི་མཐུན་ཚོགས་ཤིག་བཙུགས་པའི་བཟོ་འདྲ་ཅིག་མི་ཤེས་གལ་མཐོང་གི་མ་རེད་ལས། ཡིན་ནའི་རྒྱ་ཆེ་ས་ནས་བསམ་བཏང་པ་ཡིན་ན། ད་ང་རང་ཚོ་ད་རྒྱུན་དུ་འཁོར་ནས་ད་ང་རང་ཚོ་བོད་པ་ལྷག་པར་དུ་ཡིན་ན་ཅིག་སྔོན་མ་བོད་རང་བཙན་ཡིན་མེད་དང་ད་ད་ལྟ་བོད་རང་བཙན་དགོས་ཀྱི་ཡོད་མེད་དང་འདི་ད་ཅིག་རྩོད་པ་ཅིག་མང་པོ་ཞེ་པོ་བརྒྱབ་བསྡད་ཡོད་རེད། རྒྱ་ནག་གཞུང་ངོས་ནས་སྔ་མོ་བོད་རྒྱ་ནག་ཁོངས་རེད་ཟེར་འདི་མང་པོ་ཞིག་ལབ་ཀྱི་ཡོད་རེད། དངོས་གནས་བྱས་ན་ལོ་རྒྱུས་སྐོར་ཡག་པོ་ཅིག་བལྟས་པ་ཡིན་ན་ད་ལྟའི་ཡིན་ན་ཅིག་གི་ཨིན་ཇི་ནང་བྱས་ན་nation states ར་མི་རིགས་ཀྱི་རྒྱལ་ཁབ་ཟེར་ཏེ་ད་ད་ལྟ་རྒྱ་སྐད་ནང་ད་བྱས་ན་民族国家ཡིན་ཟེར་དང་འདི་ཡང་ཁོ་ཐ་སྙད་དེ་དང་ད་ལྟའི་གོ་ཡག་གི་ད་རྒྱལ་ཁབ་ཟེར་གོ་ཡག་ཅིག་ཡོད་ར། དེ་ཡིན་ན་ཅིག་ད་ག་ཟེར་དུས་ལོ་རྒྱུས་རིང་པོ་གང་ཡང་མ་རེད། སྔ་མོ་སྔ་མོ་ཡིན་ན་མིའི་གང་ལྟར་ཅིག་སྤྱི་ཚོགས་ས་ཁོ་ར་ཡིན་ན་ཡང་ན་ཅིག་སྡེ་པ་འདི་བྱས་བྱས་སྡེ་པ་སྡེ་པ་དང་ལུང་ཚན་བྱས་བསྡད་ཡོད་མ་རེད་ཡོད་རེད། ཡང་ན་ཅིག་འདི་ད་བཙན་རྒྱལ་ཆེན་པོ་འདི་ཆགས་བྱས་དཔེར་ན་ཆ་བཞག་ང་རང་ཚོ་བཙན་པོའི་དུས་ཚོད་ཡིན་ན་བཙན་པོ་ཟེར་དུས་བཙན་རྒྱལ་ཟེར་བ་ད་ག་ནང་བཞིན་སྔས་མ་ད་གྷི་རིག་དང་ཨ་ནི་རྒྱ་ནག་ངོས་ནས་འདི་ཅིག་མན་ཇུའི་རྒྱལ་ཁབ་བར་དུ་བཙན་རྒྱལ་རྒྱལ་ཁབ་ཅིག་རེད། ད་ག་ནང་བཞིན་ད་འཛམ་བུ་གླིང་སྒང་བཙན་རྒྱལ་གྱི་རྒྱལ་ཁབ་སྟོང་ད་མང་པོ་ཞེ་པོ་བྱུང་མྱོང་ཡོད་རེད། བྱས་ཙང་དེ་ཚོའི་བར་དུ་ལ་འབྲེལ་བ་དེ་འདྲ་ཆགས་བསྡད་ཡོད་རེད། ད་ཡིན་ནའི་ལས་ཕལ་ཆེར་ཡིན་ན་ཅིག་ལོ་100་ལྷག་ཅིག་གོང་ལ་ཡ་ཅིག་ལོ་རེ་གྲངས་ཀ་རེ་བཤད་ཀྱི་ཡིན་པ་ཡིན་ནའི་ལས་སྤྱི་ལོ་1871་ལྟ་བུ་ལ་ཡ་འཇར་མ་ནི་གིས་ཡིན་ན་ཨ་ནི་མི་རིགས་ཀྱི་རྒྱལ་ཁབ་ཟེར་ཏེ་ད་ད་ལྟའི་ང་རང་ཚོ་རྒྱལ་ཁབ་ཟེར་གྱི་བསྟན་ཡ་ཅིག་ཡོད་རེད་པ། འདིའི་སྒྲོམ་གཞི་དེ་དང་པོ་བཙུགས་བྱས་ཡིན་ན་དེ་ནས་རིམ་བཞིན་ཡིན་ན་ཨ་ནི་ད་རྒྱལ་ཁབ་དེ་བཙུགས་བྱས་ས་ཐིག་འདིར་ད་དེ་ངའི་བདག་དབང་ཡོད། ངའི་འོག་ལ་མི་ཁུངས་འདི་གས་ཡོད། རྒྱལ་ཁབ་གཅིག་དང་གཅིག་གི་འབྲེལ་བ་ཟེར་མཁན་དེ་ཚོ་ད་ལྟའི་དེ་ཚོ་ཡིན་ན་ཐ་སྙད་དེ་ག་ཚོད་རེད་ཅེས་བསམ་སྟངས་དང་དེ་ཡིན་ན། བཙུགས་བྱས་ལོ་100་ལྷག་ཙམ་ལས་ཕྱིན་ཡོད་མ་རེད། ད་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ད་ཡང་འདི་ནས་ཡང་ ཅིག་གོམ་པ་རེ་མདུན་སྤོས་ཅིག་བརྒྱབ་བྱས་ཡིན་ན། ད་འདི་ཅིག་མི་རིགས་རྒྱལ་ཁབ་ཟེར་དུས་མང་པོ་ཅིག་ཡང་ཆབ་སྲིད་དགོས་མཁོ་དང་། དཔལ་འབྱོར་དགོས་མཁོ་ཡོད་དུས་འདི་ཚོའི་སྒང་ལ་ཡང་མནའ་འབྲེལ་བྱས་བྱས་ཡིན་ན། ད་ཡུ་རོབ་ཀྱི་རྒྱལ་ཁབ་26་མཉམ་དུ་བྱས་བྱས་ཡིན་ན། ཁོ་ག་ཚོད་རེད། ད་ཅིག་ཆེན་པོ་བཙུགས་ཡོད་རེད། ད་འདི་དེ་ཡིན་ན་མི་མང་པོ་ཅིག་ཤེས་ཀྱི་ཡོད་རེད། ཡིན་ནའི་མི་མང་པོ་ཅིག་གིས་ད་ཡུ་རོབ་ཀྱི་ད་ལྟའི་མནའ་འབྲེལ་བཙུགས་ཡ་འདི་ནང་ལོགས་ལ་ཡ་རྒྱུན་དུ་ནས་ང་ཚོས་ཞེ་དྲག་གོ་ཡ་མེད་པ་ཡིན་ནའི་རེད། གལ་ཆེན་པོ་ཞེ་པོ་ཅིག་ཡིན་པ་གང་ཞིག་ཅིག་ག་རེ་ཡོད་རེད་ཟེར་ན། ཕྱོགས་གཅིག་ནས་ཡིན་ན་རྒྱལ་ཁབ་དེ་ག་མནའ་མཐུན་བྱས་བྱས་སོ་སོའི་རྒྱལ་ཁབ་ཀྱི་བདག་དབང་དང་། དཔེར་ན་ཆ་བཞག་ན་ས་མཚམས་དེ་ཚོ་ཞེ་དྲག་ད་མི་ཕར་ཚུར་ག་འདྲས་འགྲོ་འགྲོ། ཐ་ན་རྒྱལ་ཁབ་གཅིག་ནས་གཅིག་ཕར་ནང་བ་ལས་ཀ་འཚོལ་ག་ཕྱིན་ནའི་ལས་འགྲོ་བཅུག་བྱས། རྒྱལ་ཁབ་ཁོ་རང་རྒྱལ་ཁབ་རང་གི་བདག་དབང་དང་དབང་ཆ་འབྱོར་བ་དེ་ཡིན་ན་མར་ཆུང་བཏང་བྱས་ཡིན་ན་མནའ་འབྲེལ་རྒྱལ་ཁབ་དེ་སྤྲད། དེ་དང་དུས་མཚུངས་བྱས་ཡིན་ན་རྒྱལ་ཁབ་ཁོ་རའི་ནང་ལོགས་ཡོད་པའི་ད་མི་རིགས་འདི་ཡོད་རེད་བ། འདི་ཚོ་ཡིན་ན་མི་རིགས་འདི་ཚོ་ཡིན་ན་སྔ་མོ་དང་མ་འདྲ་ཡང་དབང་ཆེར་གཏང་དགོས་པ་རེད། དཔེར་ན་ཆ་བཞག་ན་ཨིན་ཇི་ལུང་པ་ཡིན་ན་སི་ཀོ་ཊི་ལན་གྱི་དབང་ཆ་དེ་ཡིན་ན་འདི་སྔོན་དང་མ་འདྲ་ཡིན་ན། ད་སི་ཀོ་ཊི་ལན་གྱི་ཡིན་ན་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཐད་ཀར་འབྲེལ་བ་ཆགས་ཡོད་པ་རེད། སི་པེན་ནང་ལ་ཆ་བཞག་པ་ཡིན་ན་བྷ་སི་ཀི་དང་ཁ་ཏ་ལི་ན་དང་། ད་དེ་ག་ནང་བཞིན་གྱི་ཡིན་ན་ད་རྒྱལ་ཁབ་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་མང་ཆེ་ནང་ལོགས་ལ་ཡང་མི་རིགས་ཡིན་ཏེ་ཆུང་ཆུང་ཡིན་ཏེ་མང་པོ་ཡོད་རེད། ད་ཆུང་ཆུང་ཡིན་ཏེ་ཁ་ཤས་དེ་ཆེན་པོ་ཡོད་རེད། དེ་ཚོའི་ག་ཚོད་རེད། ཕྱོགས་གཅིག་ནས་ཡིན་ན་རྒྱལ་ཁབ་དེ་ཟླ་སྒྲིལ་དང་། ཕྱོགས་གཞན་པ་གཅིག་ནས་རྒྱལ་ཁབ་ནང་ལོགས་ཡོད་པའི་མི་རིགས་དེ་ཚོའི་དབང་ཆ་ཆེར་གཏང་དགོས་པ་རེད། བྱས་ཙང་དེ་གཅིག་བྱེད་ཙམ་པ་སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་མ་འོངས་པར་བོད་ལ་ཡ་ཡིན་ན་རྒྱ་ནག་མཉམ་དུ་བསྡད་ཀྱི་ཡིན་ན་ལས་སོ་སོའི་ཐོབ་ཐང་དགོས་གསུང་ཡ་ཅོ་ར། དེ་ཡིན་ན་ད་གལ་སྲིད་ཡུ་རོབ་ཀྱི་ད་ལྟའི་བྱེད་སྟངས་དེ་ཡིན་ན་མིའི་རིགས་ཀྱི་འཕེལ་རིམ་གསར་པ་ཞིག་དང་ཆོས་ཉིད་གསར་པ་ཞིག་དང་མིའི་རིགས་རྗེས་མ་ད་འགྲོ་སའི་ལམ་ཁ་ཅིག་ཆགས་ཀྱི་ཡོད་པ་ཡིན་ན། ད་འདི་སྐྱབས་མགོན་རིན་པོ་ཆེ་གསུང་ཡ་དགོངས་པ་དེ་ཚོ་ཡིན་ན་སྤྱིར་བཏང་བྱས་ན་གཅིག་མཚུངས་སུ་ཆགས་ཡོང་གི་རེད། བྱས་ཙང་དེ་གལ་ཆེན་པོ་ཞེ་པོ་སོང་ཙང་། ད་ད་རིང་ཡུ་རོབ་ཀྱི་དཀའ་ངལ་དེ་ཚོ་འཕྲད་ཙམ་པ་ཁོ་ཚོས་མུ་མཐུད་ཀྱི་ལམ་ཁ་དེ་ག་འགྲོ་ཐུབ་མ་ཐུབ་ཟེར་དེ་ཡིན་ན། ཡུ་རོབ་རྒྱལ་ཁབ་ཁ་ཤས་ཅིག་ལ་ཡང་དཔལ་འབྱོར་དཀའ་ངལ་འཕྲད་པ་གཅིག་པོ་མ་ཡིན་པ། མིའི་རིགས་ཀྱི་མཇུག་མ་ད་ཅིག་འཛམ་བུ་གླིང་གི་སྒྲོམ་གཞིར་འབྱོར་བ། ད་ལྟའི་ཡིན་ན་མི་རིགས་ཀྱི་རྒྱལ་ཁབ་ཟེར་ནས་ད་དུང་གོམ་པ་མདུན་སྤོས་པ་ཡིན་ན་ག་འདྲ་ཅིག་འགྲོ་གི་འདུག་ད་དེ་ག་འདྲ་ཅིག་འགྲོ་གི་ཡོད་མེད་ཀྱི་གནད་དོན་དང་གནད་དོན་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་མ་རྐང་ཁྲོམ་རའི་ནང་ཡུ་རོ་གི་འཛའ་ཐང་དེ་གློ་བུར་ཐོལ་རྒྱག་ཡལ་མི་ཡོང་བསམ་པའི་བློ་འཚབ་ཤུགས་ཆེན་པོ་ཅིག་འདུག་དབང་ཕྱུག་ལགས་ཀྱིས་ད་ཡུ་རོབ་ཀྱི་ཛ་དྲག་གི་གནས་སྟངས་དེ་ག་པར་ཁ་ཕྱོགས་འགྱུར་སྲིད་པ་གཟིགས་ཀྱི་འདུག་གས། ད་འདི་ད་ག་པར་འགྱུར་གྱི་མེད་ད་ཞེ་དྲག་བཤད་ཁག་པོ་རེད་པ། ད་ཡིན་ནའི་ལས་ངས་བྱས་འདི་ལས་གལ་ཆེ་ཅིག་ཡིན་ན། མི་མང་པོ་ཅིག་ཟེར་བྱས་ན་འདི་ཡུ་རོབ་ཀྱི་མཉམ་འབྲེལ་མཐུན་ཚོགས་ཟེར་ཁོའི་བསམ་བློ་སྐོར་ཅིག་བྱས་ན། ནོར་འཁྲུལ་ཅིག་ཡིན་སྲིད་ཀྱི་རེད། ད་རིང་གནས་ཚུལ་དེ་བརྒྱུད་བྱས་ཡིན་ན་ཕལ་ཆེར་འདི་མུ་མཐུད་མདུན་སྐྱོད་བྱེད་ཐུབ་ཀྱི་མ་རེད་ཟེར་མཁན་ཡོད་རེད། ད་ཡིན་ནའི་ལས་ངས་ལྟ་སྟངས་བྱས་པ་ཡིན་ན་ད་ཅིག་ངས་ད་གིན་ཞུས་པ་ནང་བཞིན་བྱས་མིའི་ལོ་རྒྱུས་ཐོག་ལ་ཡ་ད་དུས་ཚོད་རེ་གསུམ་ཙམ་ཡས་ཆེ་བྱས་ད་གལ་སྲིད་དེ་དུས་ཚོད་གཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན། ད་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཟེར་དེ་དངོས་གནས་ལམ་ཁ་དེ་གང་མིའི་རིགས་འདི་འགྲོ་དགོས་ཀྱི་ཡོད་མེད་དེ་ཡིན་ན་ལྟ་ཡ་དེ་ད་དུས་གནས་ཚུལ་འདི་ཆུང་ཆུང་ཅིག་ལ་ཡ་འཕྲད་བྱས་དཀའ་ངལ་དེ་འཕྲད་པ་ཧང་སང་ཡོད་མ་རེད་བསམ་གྱི་འདུག་དེ་ཡིན་ན་ཅིག་གི་ལོ་བཅུ་ཕྲག་དང་བརྒྱ་ཕྲག་དང་འདི་འདྲས་ཀྱི་ནང་ལོགས་ལ་ཡ་ཨ་ནི་ཚད་འཛིན་བྱས། ཨ་ནི་དཔེར་ཆ་བཞག་ན་ད་ཅིག་གི་མི་རིགས་ཀྱི་ད་རྒྱལ་ཁབ་སུ་ད་ལྟ་ད་ང་རང་ཚང་མ་ལོག་གི་ད་མཉམ་འབྲེལ་རྒྱལ་ཚོགས་དེ་ཚོ་ཡིན་ཤག་ཤག་བྱེད་ཀྱི་ཡོད་རེད། སྐབས་དེ་བལྟས་པ་ཡིན་ཕྱི་མིག་བལྟས་པ་ཡིན་ན་དེ་ཚོའི་ལོ་རྒྱུས་ཐོག་ལ་ཡ་དཀའ་ངལ་འདི་མང་པོ་འཕྲད་མྱོང་ཡོད་རེད། བྱས་ཙང་ད་རིང་ཅིག་ཅང་ལོ་རྒྱུས་ཐོག་གི་ཅིག་གི་དཀའ་ངལ་ཅིག་གནས་སྐབས་དཀའ་ངལ་ཅིག་ཡིན་སྲིད་ཀྱི་རེད་བསམ་གྱི་འདུག་མཐོང་བ་ལས་མཐོང་རྒྱུ་མང་བ་ཡོད། རེད་རེད། གཤམ་ལ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་དོ་དགོང་གི་ཀུན་གླེང་བགྲོ་གླེང་གཙོ་གཉེར་གནང་གི་རེད།